ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ང་Tibet NYND ནིའུ་ཡོག་གི་རྒྱལ་ས་ཀུན་སི་གི་གྲོང་ཁྱེར་ནང་ལ་ཡོད། དེ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཆེན་མོ་ཕུན་ཚོགས་སྡེ་བཞི་གི་མདུན་དུ་ཡོད། Free Tibet གི་ཝེ་སྒང་ལ། ཨ་ནི་ད་རིང་འདི་ལ་ནིའུ་ཡོག་ནིའུ་ཇར་སི་ས་སྐྱ་བརྩེ་ཆེན་ཚོགས་པ་སྐབས་17པ་གིས་གྲ་སྒྲིག་བྱས་པའི་ཐོག་ནས། ཨ་ནི་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཨ་ནི་མཛད་སྒོ་གྲ་སྒྲིག་གནང་བཞིན་པ་རེད་ཤག་ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། ཨ་ནི་གང་མང་མང་རྒྱབ་སྐྱོར་གནང་ག་ཕེབས་རོགས་བྱེད། ཐུགས་རྗེ་གནང་། ཨ་ནི་ད་རིང་མཚན་ཚོགས་ཀྱི་དུས་ཚོད་དེ་ཨ་ནི་དགོང་དག་ཆུ་ཚོད་6པ་ནས་ཞོགས་ཀའི་ཆུ་ཚོད་2པ་བར་དུ་རེད་ཤག་ཨ་ནི་ད་ཁོང་རྣམ་པ་ཚོ་གྲ་སྒྲིག་གནང་བཞིན་པ་རེད། འདི་ག་རེ་རེད། ཨོ་ཝའོ། ཨར་ཊིསི་ཚོ་ལ་རྔན་པ། ལགས་སོ་ལགས་སོ། ད་འདི་ཁོང་རྣམ་པ་གྲ་སྒྲིག་གནང་བཞིན་པ་རེད་འདུག་ངག་དབང་ཆོས་གྲགས་ལགས་ག་རེ་གནང་གི་ཡོད། ཅིག་གསུངས་དང་། ཨོ་བཀྲ་ཤིས་བདེ་ལེགས། དེ་རིང་གོང་མ་ཁྲི་ཆེན་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་རེད། དེ་གི་ད་ལྟ་ང་ཚོ་གྲ་སྒྲིག་བྱེད་བསྡད་ཡོད། དེ་ནས་དགོང་དག་ཆུ་ཚོད་6པའི་ཐོག་ལ་ཚང་མ་ཕེབས་རོགས་གནང་། ལགས་སོ། ཐུགས་རྗེ་གནང་། ངག་དབང་ཆོས་གྲགས། ཚོགས་གཞོན་ལགས། ཚོགས་གཞོན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་ཚོགས་གཙོ་ལགས་དེ་རིང་ག་རེ་གསུང་ཡ་ཡོད་པས། ཨོ་ལགས་སོ། ད་བཀྲ་ཤིས་བདེ་ལེགས་ཚང་མ་ལྷན་རྒྱས་ལགས་ལ། ད་དེ་རིང་དངོས་གནས་དྲང་གནས་ང་རང་ཚོ་དྲིན་ཆེན་རྩ་བའི་བླ་མ་གི་ཨ་ནི་འཁྲུངས་སྐར་ཡིན་པས། ད་ཚང་མ་ལྷན་རྒྱས་ཚང་མ་ཨ་ནི་རྒྱབ་སྐྱོར་དང་ཨ་ནི་ཕྱག་རོགས་གནང་རོགས་གནང་ཟེར་ནས། དེ་ནས་གང་མང་མང་ཕེབས་རོགས་ཟེར་ཞུ་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ། ཚང་མ་ལ་ཨ་ནི་ད་དགོང་དག་མཇལ་བའི་རེ་བ་ཡོད། ལགས་སོ། ཐུགས་རྗེ་ཆེ། ཚོགས་གཙོ་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨོ་ལགས་སོ། ད་འདི་ལ་ཨ་བུ་བཀྲ་རྒྱ་བཟའ་ཚང་གཉིས་ངོ་སྤྲོད་ཅིག་ཞུ་ན་བསམ་སོང་། རྣམ་པ་ཚོ་ལ། ཁོང་རྣམ་པ་གཉིས་ཀྱིས་དུས་དང་རྣམ་པ་ཀུན་ཏུ་ད་ང་རང་ཚོ་བརྩེ་ཆེན་ཚོགས་པ་གི་ཨ་ཕ་དང་ཨ་མ་ལ་ནི་ཞུ་ས་དེ་རེད། ནིའུ་ཡོག་བརྩེ་ཆེན་ཚོགས་པ་གི་དངོས་གནས་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ད་དེ་མེ་ཏོག་དེ་ཨ་བུ་བཀྲ་རྒྱ་ཁོ་རང་རང་གིས་ག་དུས་ནས་གྲ་སྒྲིག་གནང་གི་ཡོད་རེད། ད་རིང་དེ་གནང་བསྡད་འདུག་ད་དེ་ལས་སླ་པོ་ཞེ་དྲག་ཡོད་མ་རེད། དཀའ་ལས་ཞེ་པོ་ཡོད་རེད། ཨོ་ངག་དབང་། ཤ་ཉེ་ངག་དབང་། ངག་དབང་གང་གོ། ཁྱེད་དེ་རིང་ག་རེ་གནང་འདུག་ཅིག་གསུངས་དང་ཡ། ད་དེ་ན་ང་ཚོ་གོང་མ་རིན་པོ་ཆེ་གི་ད་དེ་རིང་འདིར་མ་རེད་འཁྲུངས་སྐར། སྐུའི་འཁྲུངས་སྐར་ལ་རེད་བ། སྐུའི་འཁྲུངས་སྐར་ད་ང་ཚོ་གྲ་སྒྲིག་བྱེད་དགོས་རེད། དེ་ན། རོགས་པ་བྱེད་དེ། རོགས་པ་བྱེད་དེ་ད། དཔེ་མ་སྲིད་ཡག་པོ་རེད། ད་དངོས་གནས། ད་ང་རང་ཚོ་ཆོས་གྲོགས་ཚང་མ་དེ་ལ་ཕེབས་ནས་དངོས་གནས་དྲང་གནས་ཀྱི་ཧུ་རུབ་བ་རུབ་གནང་བསྡད་ཀྱི་འདུག་དེ་ནི་ཁོང་ནི་བཀྲ་ཤིས་ཚེ་བརྟན་སྐབས་16གི་རྒྱུན་ལས་རེད། སེམས་ཤུགས་ཡོད་རྒྱུ་ཅིག་རེད། བཀྲ་ཤིས་ཚེ་བརྟན་ལགས། ལགས། དཀའ་ལས་ཁག་གི་མི་འདུག་དཀའ་ལས་ཁག་གི་མི་འདུག་སྐྱིད་པོ་འདུག་སྐྱིད་པོ་འདུག་དེ་ད་ག་རང་ཡིན། ད་ག་རང་ཡིན། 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 དངོས་གནས་རེད། ད་སྤྲོ་བ་དགོས། སྤྲོ་བ་ཡོད་ན་སྐྱིད་པོ་ཡོད་རེད། དེ་དེ་རེད། ཡ་ཡ་ཡ། དེ་ནི་བཀའ་དྲིན་ཆེ། ཁྱེད་རྣམ་པ་བཀའ་དྲིན་ཆེ། ད་དེ་དཔེ་མ་སྲིད་ཡག་པོ་གནང་འདུག་དེ། ཨོ་ད་ཁོང་རྣམ་པ་དེ་གྲ་སྒྲིག་གནང་བཞིན་པ་རེད་འདུག་ད་ང་འདི་ནས་མར་ཐབ་ཚང་ནང་ཅིག་འགྲོ་གི་ཡིན་ད། ཨ་ནི་ཐབ་ཚང་ནང་ལོགས་ལ་ཞལ་ལག་གི་གྲ་སྒྲིག་གནང་བསྡད་ཡོད་རེད། ཨ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་རྣམ་པ་ད་བྲེལ་བ་ཡོད་ཀྱི་རེད་ད་འོ་ལ། ལགས་སོ། ད་དེ་གཟིགས་དང་། རྣམ་པ་ཚོ་གཟིགས་དང་། ད་འདི་ལ་ཁོང་རྣམ་པ་ཚོ་གི་ཞལ་ལག་བཟོས་ནས་གྲ་སྒྲིག་ཞལ་ལག་གི་གྲ་སྒྲིག་གནང་བཞིན་པ་རེད་ཤག་ད་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་བྱས་ན། ཁོང་རྣམ་པ། ཁྱེད་རྣམ་པ། ཁྱེད་རྣམ་པ་གློ་སྨད་ནས་རེད། གློ་ཆུ་མིག་བརྒྱ་རྩ། གློ་ཆུ་མིག་བརྒྱ་རྩ་ནས་མི་ད་ང་རང་ཚོ་ས་ཆ་ཆོས་བརྒྱུད་ཀྱི་མི་མང་རང་རེད། ཁོང་རྣམ་པ་དུས་དང་རྣམ་པ་ཀུན་ཏུ་དེ་ནས་ཞལ་ལག་བཟོ་ཡ་དང་། ཨ་ནི་འཁྲབ་སྟོན་དང་ད་གང་ས་ཅིའི་ཐོག་ནས་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད། ད་དེ་དཔེ་མ་སྲིད་ཡག་པོ་གནང་འདུག་ཤག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ད་འདི་ན་ལ་མ་ཆེན་ཆེ་རྣམ་པ་ཚོ་ཡིན་ས་རེད་བསམ་བསམ་འདྲ་ཅིག་འདུག་ཨ་ནི་བཙོང་སྟོབས་ཞིམ་པ་དང་། སྣོད་ཧ་ཡང་འགྲོ་ངེས་ཚོ་སྣོད་བཀྲུ། ཨ་ནི་ཁ་ལག་འདི་ཚོ་གྲ་སྒྲིག་ཞེ་པོ་གནང་བསྡད་ཤག་ཝའོ། ཕུན་ཚོགས་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ཁྱེད་ག་རེ་གནང་གི་ཅི་གསུངས་དང་ཡ། སྙིང་ཚ་གི་འདུག་ཁྱེད་ཀྱི་མིག་འདི་གི་དབྱིངས་ཞུགས་འདུག་ད། ཨ་ཡ་ཡ་ཡ། ཁ་མེད་ཁ་མེད། ཨ་ཡ་ཡ། མེད་མེད་མེད་བྱ་མེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨོ་སོ་རི། ཨོ་ད་དེ་ལ་ད་རིང་རྣམ་པ་ཚོ་ཕེབས་པ་ཡིན་ན་མཚན་ཚོགས་ལ་ཨ་ནི་ཞལ་ལག་ཧང་སང་ཡ་རེད་འདུག་ད་དེ་པ་ནིར། ཨ་ནི་གླང་ཤ་དགོས་ན་གླང་ཤ། བྱ་ཤ་དགོས་ན་བྱ་ཤ། གྲང་ཚལ་དགོས་ན་གྲང་ཚལ། ཨ་ནི་ད་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་གཅིག་ལ། ད་དེ་ལ་བི་ཌིའོ་རྒྱག་ག་སླེབས་ཡིན། དེ་ཡིན་ན་ཁོང་རྣམ་པ་ལ་བར་ཆད་བཏང་གི་ཡོད་ན་ཧ་གོ་ས་མ་རེད། དེ་རྣམ་པ་ཚོ་དགོངས་དག་ཞུ་ཡ་ཡིན། ད་དགོངས་དག་ཞུ་ཡ་ཡིན། ཨོ་ལགས་སོ། ད་འདི་ན་ཡང་ཁོང་རྣམ་པ་ཚལ་གཏུབ་མཁན་མང་པོ་ཅིག་དེ་ནས་བཞུགས་བསྡད་འདུག་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་མ་སྲིད་ཡག་པོ་གནང་གི་འདུག་བཀའ་དྲིན་ཆེ། ཁྱེད་རྣམ་པ་ག་བ་ནས་རེད། ཁྱེད་རྣམ་པ་ག་བ་ནས་ཡིན། གློ་སྨོད་རྫོང་། ཨ་ལེ། ཨ་ལེ། ཨ་ལེ་ལགས་སོ་ལགས་སོ། ད་ཁོང་ངའི་ཆོས་གྲོགས་ཀྱི་སྐྱེ་དམན་བྱས། བརྩེ་ཆེན་ཚོགས་པ་སྐབས་17པའི་ཚོགས་གཙོ་གི་ཨ་ནི་ལྕམ་སྐུ་ཞབས། ད་ཁོང་རྣམ་པ་ཚོ་ཚང་མ་དཔེ་མ་སྲིད་ཕྱག་ལས་གནང་བསྡད་ཤག་ཨ་ནི་རྣམ་པ་ཚོ་གང་མང་མང་རྒྱབ་སྐྱོར་གནང་ག་ཕེབས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ངས་ཁྱེད་རྣམ་པ་ཚོ་ལ་མ་ཆེན་དུས་དང་རྣམ་པ་ཀུན་ཏུ་བརྩེ་ཆེན་ཚོགས་པ་གི་མ་ཆེན་གཙོ་བོ་དེ་ངས་ཀྱི་ངོ་སྤྲོད་ཅིག་ཞུ་ན་བསམ་ཟེར་བ། ཨ་ནི་དེ་ང་རང་ཚོ་ཆོས་བརྒྱུད་རང་དེ་ཡང་གྲྭ་ཟུར་ཡིན་པ། ཁོ་རང་གི་མིང་ཟེར་དགོས་རེད། ད་ཞེ་ས་མ་ཞུ་ན་མིང་ལ་ངག་དབང་ཕུན་ཚོགས་ཟེར་དགོས་རེད། ངག་དབང་ཕུན་ཚོགས་ལགས། ངག་དབང་ཕུན་ཚོགས་ལགས། བཀྲ་ཤིས་བདེ་ལེགས། ཁྱེད་དེ་རིང་འདི་ན་ག་རེ་གནང་བསྡད་ཡོད་ཞུ་ཡ་ཡིན། རིན་པོ་ཆེའི་འཁྲུངས་སྐར་ལ་ཞལ་ལག་བཟོ་བསྡད་ཡོད་མ་ཚང་མ། ལགས་སོ་ལགས་སོ། དེ་ནི་ཁོང་ངག་དབང་ཕུན་ཚོགས་ཞུ་དགོས་རེད། ཁོང་མཚན་ལ། དེ་ནི་ང་ཚོ་གྲྭ་ཟུར་རང་རེད། དུས་དང་རྣམ་པ་ཀུན་ཏུ་བརྩེ་ཆེན་ཚོགས་པ་གི་དེ་ནི་ཞལ་ལག་དང་མཛད་སྒོ་ཚང་མ་ལ་ད་ཁོ་རང་རང་རེད། མ་ཚད་པའི་དེ་ནི་གོང་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཕེབས་པའི་སྐབས་དེ་ལ་ཡང་ཁོམ་དང་མ་ཁོམ་གྱི་སྐབས་ལ་ཡང་ཞལ་ལག་བཟོ་ཡ་ལ་ཁོ་རང་གིས་མང་པོ་ཅིག་ཕྱག་ལས་ཕྱག་རོགས་ཞུ་གི་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་དེ་ལ་ཕྱེ་མར་དང་མང་པོ་ཅིག་གྲ་སྒྲིག་གནང་བསྡད་ཀྱི་འདུག་དཔེ་མ་སྲིད་ཡག་པོ་འདུག་ལགས་སོ། དེ་ནི་ཁྱེད་རྣམ་པ་ཚོ་བཀའ་དྲིན་ཆེ། དེ་ནི་ང་ཐོག་ཁ་ལ་ཡར་ཅིག་འགྲོ་དགོས། འོ་ལགས་སོ། ད་ང་ཐབ་ཚང་ནས་འགྲོ་ཚར་ནས་ཡར་ཐོག་ཁ་ལ་འགྲོ་གི་ཡོད། ཐབ་ཚང་ནང་ལ་སྐད་ཚ་པོ་འུར་ཚ་པོ་འདུག་ད་སའུན་དེ་ག་འདྲས་འཛུལ་ཡོད་མེད་ཧ་གོ་མ་སོང་། དེ་ཡིན་ན་ཡང་སའུན་ཡག་པོ་འཛུལ་ཡོད་པ་གི་སྐད་ཡག་པོ་འཛུལ་ཡོད་པ་གི་རེ་བ་བྱེད་ཀྱི་ཡོད། ད་ལྟ་དེ་ད་དུང་ཁོང་རྣམ་པ་གིས་གྲ་སྒྲིག་གནང་བཞིན་པ་རེད་འདུག་ཨོ་ད་དེ་ཞུ་ཡ་ཡིན། དེ་ནས་ད་དེ་ད་རིང་གི་གྲ་སྒྲིག་གི་བརྙན་ཐུང་དེ་ད་ག་རང་ག་ལ་མཚམས་བཞག་དགོས་བསམ་ཟེར་བ། གང་ཡིན་ཟེར་ན་ད་ལྟ་ལས་ཀ་མང་པོ་ཞིག་ལྷག་བསྡད་ཤག་ཨ་ནི་རྣམ་པ་ཚོ་གི་དེ་རྒྱབ་ལྗོངས་དེ་རྒྱབ་ལོགས་ནས་ཚང་མ་མཇལ་གྱི་འདུག་བ། གྲ་སྒྲིག་གི་རྣམ་པ་ཚང་མ་དེ་ག་རང་རེད། ཨ་ནི་ད་ད་རིང་དམིགས་བསལ་ཞུ་ཡ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ས་སྐྱ་བརྩེ་ཆེན་ཨེ་སོ་སི་ཨེ་ཤན་ཨིན་ཟེར་ནས་བྲིས་པ་ཡིན་ན། ཨ་ནི་དེ་གི་ཝེབ་སའིཊ་ཡོད་རེད། དེ་ག་ནང་བཞིན་ཕེས་བུག་ཡོད། ཨ་ནི་ཡུ་ཊུབ་ཡོད་རེད། དེ་ཚོ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་རྣམ་པ་ཚོ་ཡིན་ན། ཨ་ནི་རྣམ་པ་ཚོ་གིས་གསན་གཟིགས་གནང་ཐུབ་ཀྱི་རེད་ཞུ་ཡ་ཡིན། དེ་ཡིན་དུས་ག་ནས་ཆ་རྐྱེན་ལེན་རོགས་བྱེད། ཨ་ནི་བརྩེ་ཆེན་ཚོགས་པ་གི་ཡུ་ཊུབ་དང་ཝེབ་སའིཊ་དང་ཕེས་བུག་དེ་ཚོ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ཞུ་ཡ་ཡིན། གང་ཡིན་ཟེར་ན་མུ་མཐུད་ནས་མ་འོངས་པ་ལ་ཡང་མཛད་སྒོ་སྤེལ་ཕྱོགས་དེ་འདྲའི་ག་རེ་སྐོར་ལ་ཡིན་ན་རྣམ་པ་ཚོ་གིས་གསན་གཟིགས་ཐུབ་ཀྱི་རེད་བ། འོ་དེ་འདྲས་ཀྱི་ཞུ་འདོད་བྱུང་སོང་། ཨ་ནི་ཐད་གཏོང་དེ་ཐེངས་དང་པོ་འདྲ་ཅིག་ཡིན་དུས་ག་ནས་ག་འདྲས་ཡོང་གི་ཡོད་མེད་ད་ཧ་གོ་མ་སོང་། དེ་ཡིན་ན་ད་ང་ཚོ་གིས་གང་གཟབ་གཟབ་ཅིག་བྱེད་ཀྱི་ཡོད་ཞུ་ཡ་ཡིན་ད། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་དགོང་དག་མཇལ་ཡོང་གོ། ཨ་ནི་སང་ཉིན་ནས་ཟེར་བ་རེད། ད་དོ་དགོང་དགོང་དག་བཟོ་ཐུབ་ན། དགོང་དག་མཚན་ཚོགས་ཀྱི་བརྙན་ཐུང་དེ་ཨ་ནི་ དགོང་དག་རང་བཏང་ཐུབ་ཡ་གི་ཐབས་ཤེས་འབད་བརྩོན་བྱེད་ཀྱི་ཡིན། དེ་བཏང་ཐུབ་མ་ཐུབ་ཧ་གོ་མ་རེད། ཡིན་ན་ཡང་རྣམ་པ་ཚོ་ཐད་གཏོང་བརྒྱུད་ནས་གསན་གཟིགས་གནང་ཐུབ་རེད་ཞུ་ཡ་ཡིན་ད།